བདག་གི་རྣམ་ཤེས་ལ་ཅི་རག་པ་དེ་ནི། བདག་གི་རྣམ་ཤེས་ལ་རག་པ་དེ་ནི་ཁམས་གོང་མའི་དོན་ནི་དེ་རྣམ་ཤེས་ལ་དོན་ནི་དེ་བྱ་བར་ལྟ་བའི། ཡ། ཞི་བར་ཉིད་དུ་གོམས་པའི་ལྷག་མཐོང་གི་ཤེས་རབ་དེ་ཆོས་ཅན། ཁྱོད་ཀྱི་ནུས་པ་མཐུ་ཅན་དུ་སོང་བའི་སྒོ་ནས། ཡ། འདོད་པའི་ཀ་བ་ལ་ཆགས་པའི་འདོད་ཆགས་ཀྱི་ཉོན་མོངས་འགྲོ་ཕྱིར་ཡོད་མེད་གང་རུང་། ཤར་ཤར། ཨ་ཡོ། ཡོད་རེད་བ། ཡོད་ཆ་ཚོད་ནས་ན། འདོད་པའི་ཁམས་ལ་རག་པ་དེ་ཉིད་དུ་སོང་བའི་སྒོ་ནས་ཁམས་གོང་མ་ལ་ནི་དེ་ཞི་བར་ཉིད་དུ་སྐྱེ་བའི་རབ་གཏུམ་གྱི་ཡེ་ཤེས་སྐྱེ་བའི་ཚེ་ན། ཀུན་གཞི་བདེན་པར་འཛིན་པའི་བདེན་འཛིན་དབང་གིས་དེ་ལའང་གནོད་པ་ཡང་འགྱུར་བ། ཤེས་མ་སོང་། འོ་ཡ། ཀུན་གཞི་བདེན་པར་འཛིན་པའི་དེ་ནི་ཡང་ཉོན་ཡིད་མངོན་གྱུར་དེ་ལ། ཡང་ཉོན་ཡིད་མངོན་གྱུར་དེ་ཉིད་འགོག་གནོད་འགྱུར་བ། ཤེས་མ་ཐལ། མ་རེད་ཡ། ཡིན་པར་ཐལ། ཡིན་པར་ཐལ། འདོད་པའི་ཉོན་མོངས་མངོན་གྱུར་པ་དེ་ཉིད་གནོད་པ་ཅན་འགྱུར་བ། ཤེས་ཤེས། མ་ཁྱབ་ན། བདག་གི་རྣམ་ཤེས་ལ་རེག་པ་ཉིད་དུ་སྐྱེ་བའི་ཁམས་གོང་མའི་རྣམ་ཤེས་ལ་ཞི་བར་ཉིད་དུ་ལྟ་བའི་ཡང་དེ་འདྲའི་དེ་ཉིད་ལ་ཡང་དགག་བྱ་གི་ངོ་བོར་སོང་ནས་ཤེས་རབ་དེ་ཆོས་ཅན། ཁྱོད་ཀྱི་ནུས་པ་མཐུ་ཅན་ཉིད་དུ་གྱུར་ཡོང་བའི་ཚེ་ན། ཀ་བ་བདེན་པར་འཛིན་པའི་བདེན་འཛིན་མངོན་གྱུར་དེ་ལ་ཡང་བདེན་འཛིན་མངོན་གྱུར་དེ་ཉིད་ཀྱི་ཡང་གཉེན་པོ་ཞིག་འགྲོ་བ། ཤེས་ཏེ། ཡིན་ཏེ། གཏོང་བ་ཆེན་པོ་གཏོང་བ། དེ་ནི་འདི་ཁོ་ན་འདོད་པའི་ཡིན། འདོད་པའི་རྣམ་ཤེས་ནི་ཆོས་ཅན། འདོད་པའི་ཆོས་ཅན་ལ་ནི་འདོད་པའི་རྣམ་ཤེས་ནི་ཆོས་ཅན། ཁྱོད་ལ་རེག་པ་ཉིད་དུ་སྐྱེ་བའི་ཁམས་གོང་མའི་རྣམ་ཤེས་ལ་ཞི་བར་ཉིད་དུ་ལྟ་བའི། ཡ། ཞི་བར་ཉིད་དུ་ལྟ་བའི་ཤེས་རབ་དེ་ཉིད་གོམས་པའི་སྟོབས་ཀྱིས་སོང་ནས། ལྷག་མཐོང་གི་ངོ་བོར་ཉིད་དུ་གྱུར་པའི་ཤེས་རབ་དེ་ཆོས་ཅན། ཁྱོད་ཀྱི་ནུས་པ་མཐུ་ཅན་དུ་གྱུར་པའི་ཚེ་ན། ཀ་བ་བདེན་པར་འཛིན་པའི་བདེན་འཛིན་མངོན་གྱུར་ལ་ཁྱོད་ཀྱི་གནོད་པ་ཅན་འགྱུར་ཡིན་ཏེ། ཡིན་ཏེ། འདོད་པའི་ཀ་བ་དང་ཁམས་གོང་མའི་དེ་ནི། འདོད་པའི་ཀ་བ་དེ་ཁམས་གོང་མའི་ཆོས་དེ་དེ་ནི་རགས་པ་ཡིན། རགས་པ་ཡིན། རགས་པ་ཡིན་པའི་ཕྱིར། འོ་ཡིན་ན། ཡིན་ན། འདོད་པའི་རྣམ་ཤེས་ཡིན་ན་རེད་པ། ད་ཡིན་ན། ཡིན་ན་འདོད་པའི་ཆོས་ལ་རེག་པར་ཉིད་དུ་སྐྱེ་བའི་སྒོ་ནས་ཁམས་གོང་མའི་ཆོས་ལ་ཞི་བར་ཉིད་དུ་ལྟ་བའི་དེ་ཡིན་ན་ཡང་། དེ་འདྲའི་བློ་གྲོས་ཀྱི་སྒོ་ནས་ལྷག་མཐོང་གི་ངོ་བོར་ཉིད་དུ་སོང་བའི་ཤེས་རབ་དེ་ཆོས་ཅན། ཁྱོད་ཀྱི་ནུས་པ་མཐུ་ཅན་དུ་གྱུར་པའི་ཚེ་ན། འདོད་པའི་ཀུན་གཞི་བདེན་པར་འཛིན་པའི་བདེན་འཛིན་མངོན་གྱུར་དེ་ལ་གནོད་བྱ་འགྲོ་བ་ཡིན་པར་ཐལ། འདོད་པའི་ཀུན་གཞི་དེ་ནི། ཆོས་དེ་རགས་པ། ཤག་ཤག་མ་ཡིན་པར་ཐལ། མ་ཡིན་པར་ཐལ། མ་ཡིན་ན་ད་ཅི་བློ་ཤེས་ཀྱི་བློ་ལ་འགྱུར་དགོས་ཀྱི་ཁོ་ད། ད་དེ་ནི་འདོད་པའི་རྣམ་ཤེས་ནི་ཆོས་ཅན། ཁམས་གོང་མའི་རྣམ་ཤེས་ནི་ཞི་བ། རྣམ་པར་ཤོར་གྱི་རགས་པ། མ་ཡིན་པར་ཐལ། འདོད་པའི་ཀུན་གཞི་ནི་ཁམས་གོང་མའི་རྣམ་ཤེས་ནི་རགས་པ་མ་ཡིན་པའི་རྒྱུ་མཚན། ཤེས་ཤིག་འདོད་པའི་རྣམ་ཤེས་དེ། འདོད་ཀྱི་ནི། འདོད་ཀྱི་ནི་རགས་པ་མ་རེད། དེ་ཡང་སྤྱིར། སྤྱིར། སྤྱིར་མ་རེད། ཀ་བ་འཛིན་པའི་ཀུན་ཏུ་རྣམ་པར་ཤེས་པ་ལ་བརྟེན་ནས་ཆགས་པའི་ཆགས་པ་མངོན་གྱུར་དེ་ཉིད་ཡང་རྒྱུ། མི་དགོས། མི་དགོས་ཡིན་པར་ཐལ། མི་དགོས་ཡིན་པར་ཐལ། ཁམས་གོང་སེམས་ཐོབ་པ་ལ་ཡིན། ཁམས་གོང་སེམས་ཐོབ་པ་ཡིན། དངོས་གཞི་སེམས་ཐོབ་པ་ལ་མི་དགོས་ཡིན་པར་ཐལ། དངོས་གཞི་སེམས་ཐོབ་པ་ལ་མི་དགོས་ཡིན་པར་ཐལ། ཁམས་གོང་མའི་དེ་ནི་ལ་ཆོས་ནི་རགས་པ་མ་ཡིན་ན། འོ་ན་རགས་པ་མ་ཡིན་ན་ཁམས་གོང་མའི་སེམས་ཐོབ་པ་ལ། དེ་ལ་ཆགས་པའི་ཆགས་པ་དེ་ནི་མངོན་གྱུར་འབྱུང་དགོས་པའི་རྒྱུ་མཚན། མ་ཡིན་ན་དེ་མེད་དེ་རགས་པ་རེད། ས། མ་ཡིན་པར་ཐལ། ག་དེ་མི་ཤེས་དེ། ག་དེ་མི་ཤེས། རེད། རགས་པ་རེད། ས། ད་དེ་ན་འདོད་པའི་རྣམ་ཤེས་ཡིན་ན། འདོད་པའི་རྣམ་ཤེས་ཡིན་ན། ཁམས་གོང་མའི་རྣམ་ཤེས་ལས་རགས་པ་ཡིན་པས། ས་ཐལ། ས་ཐལ། མ་ཁྱབ་པའི་ཀུན་ཏུ། ཀ་བ་འཛིན་པའི་ཀུན་ཏུ་རྣམ་ཤེས་ཆོས་ཅན་ལ་རྒྱུ། མ་ཁྱབ། རགས་པ་ཡིན་པ་ཅིག་འདོད་ཆགས་རགས་པ་ཡིན་ན་འདོད་ཆགས། མ་ཡིན་ན་ཆ་དར་ཅི། ཁམས་གོང་མ་ལས། རགས་པ་མ་ཡིན། རགས་པ་མ་ཡིན། ཀུན་གཞི་རྣམ་ཤེས་དང་། ཉོན་ཡིད་དང་། ད་ཁམས་གོང་མའི་དངོས་གཞི་སེམས་ཐོབ་པ་ལ། ཉོན་ཡིད་ལ་ཆགས་པའི་ཆགས་པ་མངོན་གྱུར་དུ་ཉོན་ཡོད་དོ། མི་གོ། ཉོན་ཡིད་ལ་ཆགས་པའི་ཆགས་པ་ཡིན་གོ། ཉོན་ཡིད་ཚུར་ཀྱང་མ་རེད་གོ། ཚོར་བ། ཉོན་ཡིད་ལ་ཆགས་པའི་ཆགས་པ་ཉོན་ཡིད་ལ་ཆགས་པའི་ཆགས་པ་མངོན་གྱུར་དུ་ཉོན་ཡོད་དོ་མི་གོ། ཁམས་གོང་མའི་དངོས་གཞི་སེམས་ཐོབ་པ་ལ། ཉོན་ཡིད་ལ་ཆགས་པའི་ཆགས་པ་མངོན་གྱུར་དུ། ས། མི་གོ་ཡིན་པར་ཐལ། ཁྱོད་ཀྱི་མི་གོ་སྟེ། གོ་ལ།